འོ་ལགས་སོ། དེ་ནས་ང་ཚོ་སྤྲེལ་རྫོང་གི་གསུང་གཏམ་རྒྱུད་འདི་མུ་མཐུད་དུ་ཉན་མཁན་ཡོངས་སུ་རྫོགས་པ་གི་འདི་ལ་ཨང་གི་དྲིལ་བསྒྲགས་རེད་དོ། སྙིང་མ་རེ་ཡེ་ནས་ཡོད་རེད། ཁྱོད་ཚང་མ་བཀའ་དྲིན་ཆེ། ཡང་ད་ང་ཚོ་སྤྲེལ་ཟུར་ཚང་གི་གསུང་གཏམ་རྒྱུད་དེ་མུ་མཐུད་དུ་ཞིག་དེ་ན་ད། ད་པད་མ་ཇི་ལྟར་ཚུར་ལོག་ཡོད་དམ། སྐད་ལུགས་མི་མཐུན་པའི་ཡུལ་དེར་ཁོ་མོ་ཇི་ལྟར་སོང་བའམ་སྙམ་སྟེ་ངའི་སེམས་ང་བའི་སེམས་སྡུག་བསྔལ་དུ་གནས་བརྫིས་དེ་ནས་ད་དེའི་སྐབས་སུ་དེ་ནས་བོང་འདྲེ་གི་བསམ་བློ་གཏོང་དུས། དེ་ནས་པད་མ་ད་ད་ལྟ་སློབ་གྲྭ་ལ་ཇི་ལྟར་ཚུར་ལོག་ཡོད་དམ། དེ་ནས་ད་སྐད་ཆ་ཡང་མི་གོ་རེད། དེ་ཡིན་དུས་དེ་ལ་ད་རང་གི་དེ་ཕ་ཡི་ཉེ་འབྲེལ་ཟེར་དེ་ག་ལ་བ་དེ་དེ་ནས་ངོ་ཤེས་ས་དེ་རྩ་བ་ཉིད་ནས་མེད་ཚར་དུས་དེ་ལ་ད་མི་ཡུལ་ས་མཐའ་འདི་ནས། དེ་ནས་ད་བུ་མོ་མོ་རང་ཁེར་དེ་ནས་འདི་ན་ཅི་འདྲ་ཙི་འདའ་འོང་སྙམ་དེ་ནས་ད་བོང་འདྲེ་ཁོ་སེམས་སྡུག་བསྔལ་སུ་གནས་སུ་ལྷུང་དེ་ནས་དེ་འདྲའི་ཅི་རེད་ཙང་ཨ་ཙི། དེ་ནས་དེའི་སྐབས་སུ་སྐུ་ཞབས་ཟླ་སྒྲོན་རྫོགས་ཀྱི་དེ་རེད། མི་སི་ཏ་ཟླ་སྒྲོན་ནི་ཉིན་དེར་བྱ་བ་འགོ་ཆེན་གྲུབ་པར་ཐུགས་ཡིད་རངས་པའི་ཚུལ་དུ་མཛད་ལེ་རེད། ད་དེ་ཉིན་པ་མི་སི་ཏ་ཟླ་སྒྲོན་རྫོགས་ཀྱི་དེ་ཤིན་ཏུ་ནས་ཀྱི་ཁུར་གི་དོན་དག་ཆེན་པོ་འདྲ་བོ་དེ་སོང་དེ་ནས་ད་པད་མ་སློབ་གྲྭ་ལ་ཡར་བསྐྱལ་ཐོག་དེ་རེད་ལེ་རེད། ཞྭ་མགོ་དེ་མ་ར་ཅུང་ཟད་ཅིག་ཡོ་རོ་འདྲ་ཚེ་གང་དེ་ནས་རྫོགས་པར་ཡོར་སྐྱེ་གང་དེ་འདྲ་ཚེ་དེར། ངོ་བོ་ལུས་པོ་གི་ཤོང་བོ་དང་ནག་ཅིག་གིས་གནས་པའི་སྨ་ར་སོ་ལྟར་ཡང་ཡང་བཙུགས་མཛད་ལེ་རེད། ད་ངོ་གི་འདི་སྣ་བོ་དང་ན་སྨ་ར་ད་ཁ་སྤུ་སྐྱེ་རྡོ་རྗེ་དེ་དེ་ནི་ཁ་སྤུ་ཚུ་ཡུ་ཚུ་ཡུ་མོ་ཊ་གཏོང་རྒྱུ་གཏོང་རྒྱུ་དེ་ནས་ད་སྐད་ཆ་མང་པོ་དེ་འདི་ཁོ་ལ་བཤད་སོང་། དེ་རེད་དོ་གང་ཡིན་ནའང་ད་མི་སི་ཏ་ཟླ་སྒྲོན་དེ་འདི་ཁོ་ལ་སྐད་ཆ་མང་པོ་བཤད་འདི་ལ་རེད་དོ། ཁོ་ལྟ་བུ་ཟེར་ན་དངོས་གནས་དྲང་ནས་ད་པད་མ་དེ་སེམས་ཁོ་དེ་རེད་དེ་དེ་ལ་ད་ད་རེས་ཀྱི་དེ་འདི་སྐད་ཆ་ག་རེ་བཤད་ཀྱི་ཡོད་པ་ཧ་མི་གོ་བ་ལྟ་བུ་དེ་འདྲ་ཅིག་རེད་སོང་ཨ་ཙི། རྡོ་རྗེ་ལན་ཞེས་ནི་ད་ད་རེས་ཀྱི་དེ་ནི་འདི་མི་སི་ཏ་ཟླ་སྒྲོན་རྫོགས་ཀྱི་དེ་གི་བོང་འདྲེ་ལ་སྐད་ཆ་བཤད་འདི་ལ་རེད་དགོས། སྐད་ཆ་ཅི་བཤད་ལེ་རེད་ཟེར་ན་རྡོ་རྗེ་ལན་ཞེས་ནི། ད་རྡོ་རྗེ་ལན་རྫོགས་ཀྱི་ད་རེས་ཀྱི་བུ་མོ་པད་མ་སློབ་གྲྭ་འདི་འདི་ས་དེ་རྡོ་རྗེ་ལན་ཡིན་འདི་ལ། རྡོ་རྗེ་ལན་ནི་ཐོག་མར་འབྲས་ལྗོངས་ཀྱི་ས་ཁོངས་སུ་གཏོགས་པ་དབྱིན་ཇིའི་ས་ལ་གཡར་མཛད་ལེ་རེད་ད། འདི་རྡོ་རྗེ་ལན་རྫོགས་ཀྱི་དེ་ཡིན་གྱི་དེ་དེ་འབྲས་ལྗོངས་ཀྱི་ཁོངས་གཏོགས་རེད་ཟེར། འབྲས་ལྗོངས་རྫོགས་ཀྱི་ད་ལྟ་རྒྱ་གར་འབྲས་ལྗོངས་དེ་ལ་རྫོགས་འདི་ལེ་རེད། ད་རྡོ་རྗེ་ལན་འདི་འབྲས་ལྗོངས་རྫོགས་པ་འདི་རྒྱ་གར་ཁོངས་གཏོགས་ཡིན་གྱི་རེད་དེ། ཐོག་མར་ད་དེ་དབྱིན་ཇི་ལ་དེ་འདི་ས་དེ་གཡར་ཡོད་ནས། རྗེས་སུ་ས་ལ་དེའང་འཇལ་མི་དགོས་པར་དབྱིན་ཁོངས་རྒྱ་གར་གྱི་ཁོངས་སུ་གཏོགས་པར་བརྩི་མཛད་ལེ་རེད། ད་རྗེས་སུ་དེ་ནི་དབྱིན་ཇི་གི་ད་གང་ལྟར་དེ་ས་ལ་དེའང་ཅི་འཇལ་མི་དགོས་པར་ཐད་ཀར་དེ་ད་དེ་རྡོ་རྗེ་ལན་དེ་ཕར་རྒྱ་གར་གྱི་ཁོངས་སུ་གཏོགས་པ་དེ་འདྲ་བརྩི་ཡོད་ལེ་རེད། ད་འདི་རྒྱ་གར་འདི་སྔོན་ཆད་དབྱིན་ཇི་གི་བཟང་དེ་གི་དེ་འདྲ་ཟིན་ལ་ཟེར་གི། ད་དེ་རྒྱུ་མཚན་གང་ལྟར་ཤ་རེད་དོ་ན་མི་ཤེས་དེ་འདྲ་ཟིན་ཟེར། ཡུལ་འདི་ནི་སྐྱིད་པར་གྲགས་མཛད་ལེ་རེད། ད་ཤིན་ཏུ་ནས་ཁྱོད་སྐྱིད་པོ་ལེན་ཟེར་གི། ད་ལྟ་ཡིན་ན་གི་འདི་འབྲས་ལྗོངས་དེ་དུ་རྡོ་རྗེ་ལན་འདི་ཚོ་ཐམས་ཅད་ལ་ད་ང་ཚོ་བོད་ཀྱི་བླ་མ་བླ་ཆེན་མང་པོ་ཟེར་དེ་འདི་ས་ཆ་འདི་ལ་ཙ་ས་ཆ་འདི་ཤིན་ཏུ་ནས་ཁྱོད་ད་ཅི་གི་རེད་ཟེར། གང་ལྟར་ཚ་བ་ཁྱད་ས་གི་མེད་ཟེར་དེ་འདི་དྲོ་དྲོ་མཉམ་པ་ད་ང་ཚོ་གི་དེ་འདི་པད་མ་སྐད་ལྟ་བུ་ཤིན་ཏུ་ནས་ཁྱོད་ས་ཆ་སྐྱིད་པོ་དེ་འདྲ་ཡིན་ལེ་ཟེར་གི། ཡུལ་འདི་ནི་སྐྱིད་པར་གྲགས། ཚ་གྲང་ཤིན་ཏུ་སྙོམས་མཛད་ལེ་རེད། རི་ལུང་ཀུན་ནགས་ཚལ་ལས་བརྒྱན་མཛད་དེ་ནི་ད་རི་ལུང་ཡོངས་སུ་རྫོགས་པ་ནགས་ཚལ་གྱིས་བརྒྱན་ཏེ་ཚ་གྲང་སྙོམས་པ། དབྱར་དུས་སུ། ཀ་ལིང་ཀ་ར་སྐྱ་སྡེ་དབྱིན་ཇིའི་འབྱོར་ལྡན་པ་ནི་འདི་རུ་ཚ་གཡོག་ཏུ་ཡོང་སྲོལ་མཛད་ལེ་རེད། ད་དབྱར་གྱི་གནས་སྐབས་ན་འདི། ང་ཚོ་ཀ་ལིང་ཀ་ལ་ཀ་ལིང་ཀ་ཏར་རྫོགས་ཀྱི་དེ་ནང་དེ་རྒྱ་གར་གྱི་ཀ་ལིང་ཀ་ཏར་འདིའི་སྡེ་དབྱིན་ཇི་དུས་སུ་ཐམས་ཅད་ཡོངས་རྫོགས་པ་ད་ཅི། འདི་ཀ་ལིང་ཀ་ཏར་ཚ་བ་ཁས་ལེན་ས་གི་ཡོངས་རྫོགས་དེ་མར་རྡོ་རྗེ་ལན་ལ་རྒྱལ་བོ་སོ་སོ་ད་རྡོ་རྗེ་ལན་ཤིན་ཏུ་ནས་ས་ཆ་སྐྱིད་པོ་དེ་གི། རྒྱ་གར་གྱི་སློབ་གྲྭ་ལས་བྱེད་རྣམས་ཀྱི་ཡུལ་འདིར་འདུ་མཛད་ལེ་རེད། ད་རྒྱ་གར་གྱི་སློབ་གྲྭ་ཡག་རིགས་ཡག་ཚད་བཟང་རུ་བཟང་ཚད་ཡོངས་སུ་རྫོགས་པ་དེ་ད་དེ་རྡོ་རྗེ་ལན་རྫོགས་ཀྱི་དེ་ན་དེ་ས་ཆ་དེ་ན་ཡོད་ཟེར། འཛམ་གླིང་གི་ཇ་པ་ཏི་རྫོགས་ཀྱི་ད་ལྟ་ང་ཚོ་གི་དེ་འདི་ཇ་པ་ཏི་ཚོ་ཅན་གི་དེ། ད་ལྟའི་སྤྱི་བཏང་ཇ་པ་ཏི་དེ་ཇ་སྔ་མོ་བཟོ་བྱེད་གི་ད་དེ་རྩ་རུ་ཇ་འདྲ་དེ་ཨེ་རེད། ད་གང་ལྟར་ཇ་པ་ཏི་རྫོགས་ཀྱི་ཤིན་ཏུ་ནས་ཁྱོད་ཇ་སྐད་གྲགས་ཆེན་པོ་དེ་ལྷ་ས་དེ་ཚོ་ཐམས་ཅད་ལ་ཇ་པ་ཏི་རྫོགས་ཀྱི་ཡོད་ཀྱི་དེ་འདྲ་ཟིག་རེད་དེ་གི། ད་དེ་གང་ལྟར་དེ་གི་དེ་ལྷ་ས་གི་ད་གང་ལྟར་ཇ་སྔ་མོ་བཟོ་བྱེད་དེ་ཨེ་ཡིན་མི་ཤེས། ད་གང་ལྟར་དེ་ཇ་པ་ཏི་རྫོགས་ཀྱི་དེ་གི་དེ་རྡོ་རྗེ་ལན་ལ་སྐྱེས་འདུག་སོ། དབྱིན་ཇི་གི་ཡུལ་འདི་བོ་རི་ལུང་ཀུན་ཏུ་ཇ་བཏབ་མཛད་ལེ་རེད། ད་དབྱིན་ཇི་དུས་སུ་ཐམས་ཅད་རྡོ་རྗེ་ལན་ལ་འདུས་དུས་དེ་ལ་དེ་རྡོ་རྗེ་ལན་གི་རི་ལུང་ཡོངས་སུ་རྫོགས་པ་ལ་ཇ་པ་ཏི་རྫོགས་ཀྱི་དེ་འདའ་དེ་ནས་དེ་ནས་རྒྱལ་ཁབ་མང་པོ་ཟིག་ལ་ད་དེ་ཇ་པ་ཏི་རྫོགས་ཀྱི་དེ་ཕར་ནང་འདྲེན་བྱས་ཏེ་བྱས་སོང་ལེ་རེད། དེ་ནས་ང་ཚོ་བོད་ལ་ཡང་ད་ཇ་པ་ཏི་རྫོགས་ཀྱི་ཡོད་ཀྱི་འདི་ད་ད་རེས་ཀྱི་དེ་འདི་རྡོ་རྗེ་ལན་རྫོགས་ཀྱི་འདི་ནས་ཐང་ལེ་རེད་ཟེར་དེ་ནས། ད་མི་སི་ཏྲ་རྡོ་རྗེ་གི་མི་སི་ཏྲ་ང་ཚོ་གི་དེ་ནི་འདི་ཟླ་སྒྲོན་རྫོགས་ཀྱི་དེ་གི་དེ་ཤེས་འདི་ལ་རེད་གི། ང་ཚོ་བོང་འདྲེ་ལ་ཤེས་འདི་ལ་རེད། རྡོ་རྗེ་ལན་ནི་ཧི་མ་ལ་ཡའི་རི་རྒྱུད་མཐོང་ཐུབ་མཛད་ལེ་རེད། ད་རྡོ་རྗེ་ལན་ནི་ཕར་ལྟ་དུས་དེ་ལ་འདི་ཧི་མ་ལ་གི་རི་རྩེ་དུས་སུ་ཐམས་ཅད་གངས་རི་ཡོངས་སུ་རྫོགས་པ་རེད་འདི་ལ་རེད། ད་དེ་རྒྱུ་མཚན་གྱིས་ང་ཚོས་རྒྱ་གར་འདི་ཚོ་ཐམས་ཅད་ཀྱི་མར་བོད་ཀྱི་ས་ཆ་ལ་གངས་རི་ར་བས་བསྐོར་བ་རྫོགས་འདི་དེ་ལ་ཕར་ལྟ་དུས་དེ་ལ་ད་བོད་ཀྱི་གངས་རི་ཐོག་འདི་ཧི་མ་ལ་ཡའི་རི་རྒྱུད་ཀྱི་གངས་རི་གི་རྩེ་ཡོངས་སུ་རྫོགས་པ་དེ་སྤྲིན་གྱི་ཡར་ནང་ལ་བབས་དེ་ནི་ད་ཁྱེད་ར་བ་བཀབ་བཞག་པ་ལྟ་བུ་མཐོང་འདི་ལ་རེད། དེ་འདི་དེ་ལ་ད་རྡོ་རྗེ་ལན་ནི་ཧི་མ་ལ་ཡའི་རི་རྒྱུད་མཐོང་གི། ད་ལྟ་ང་ཚོ་ཕ་རོལ་ན་མཐོང་བ་གངས་རི་ཆེན་པོ་དེ་བོད་དུ་གངས་ཆེན་མཛོད་ལྔ་མཛད་ལེ་རེད། ད་ང་ཚོ་གངས་ཆེན་མཛོད་ལྔ། ཨོ་རྫོགས་དེ་དེ་ད་རྡོ་རྗེ་ལན་ནི་ཕར་ལྟ་དུས་གངས་རི་ཟེར་འདི་གི་དེ་བོད་ཀྱི་དེ་འདི་གངས་ཆེན་མཛོད་ལྔ་རྫོགས་ཀྱི་དེ་རྫོགས་ལེ་རེད། གངས་ཆེན་མཛོད་ལྔ་ཞེས་གྲགས། ཁོང་གིས་དེ་ལྟར་མང་དུ་གསུངས་རུང་། དེ་ནས་དེ་ཡིན་དུས་དེ་ལ་ད་ང་ཚོ་སྤྱི་བཏང་དེ་གངས་ཆེན་མཛོད་ལྔ་རྫོགས་ཀྱི་འདི། རི་རྒྱུད་ཁོངས་གཏོགས་ཀྱི་དབང་དུ་བརྩིས་ན་འདི་ཧི་མ་ལ་ཡའི་ད་རི་རྒྱུད་ཀྱི་ཁོངས་སུ་གཏོགས་པ། རྫོགས་ཀྱི་ར་ད་ཧི་མ་ལ་རི་རྒྱུད་དེ་ཕར་འཇགས་བསྡད་པ་དེ་འདྲ་ཟིག་རེད་འདུག་ལེ་རེད། དེ་ནས་གངས་ཆེན་མཛོད་ལྔ་འདི་སྤྱིར་བཏང་གི་འདི་རྒྱ་མཚོ་ངོས་ནས་མཐོ་ཚད་8611ཡན་དེ། དེ་འདྲ་ཟིག་རེད། དེ་ནས་གངས་ཆེན་མཛོད་ལྔ་འདི་ཡོད་ས་འདི་ད་ལྟ་འདྲ་ཡིན་ན་འདི་རྒྱ་གར་དང་དེ་བལ་ཡུལ་གཉིས་ཀྱི་ས་མཚམས་ད་ན་འོ་དེ་ལས་རེད་ད། དེ་འདྲ་འདྲ་ཟིག་རེད། དེ་ནས་ད་སྤྱིར་བཏང་གི་དེ་འདི་གངས་ཆེན་མཛོད་ལྔ་ཚོ་གི་དེ་འཛམ་གླིང་གི་ད་རི་མཐོ་བ་དེ་འདི་ཨང་གསུམ་པ། དེ་འདྲ་ཟིག་རེད་འདུག་ལེ་རེད། དེ་ནས་སྤྱིར་བཏང་གི་གངས་ཆེན་མཛོད་ལྔ་འདི་ལྟ་བུ་ཟིག་ན་འདི་ད་ལྟ་རྒྱ་གར་འབྲས་ལྗོངས་ཀྱི་ད་ཕར་གཙང་རྒྱུད་ངོས་ད་ན་འོ་གི་དེ་འདྲ་ཟིག་འདུག་ལེ་རེད། དེ་ཡིན་དུས་དེ་ལ་ད་གངས་ཆེན་མཛོད་ལྔ་ཚོ་གི་འདི་དེ་ནས་བོད་ཀྱི་ད་ཤིན་ཏུ་ནས་ཀྱང་གནས་རྩ་ཆེན་ཟིག་གི་བརྩི་འདི་ལེ་རེད། འདི་སྔོན་ཆད་དེ་ནས་ཨོ་རྒྱན་རིན་པོ་ཆེ་གི་ད་འདི་གངས་ཆེན་མཛོད་ལྔ་གི་ནང་ལ་ཤིན་ཏུ་ནས་ཀྱང་གཏེར་མང་པོ་སྦས་ཡོད་ས་དེ་འདྲ་གསུངས་ཡོད་ལེ་རེད། འདི་གངས་ཆེན་མཛོད་ལྔ་ཚོ་གི་དེ་གངས་རི་གི་དེ་ལ་ཡ་རི་རྩེ་གསུམ་རེད་དེ་དེ་འདྲ་བཟོ་བ་ལེ་རེད། རི་རྩེ་ལྔ་ཚོ་ལ་རི་རྩེ་ལྔ་རེད་དེ་བཟོ་བ་ལེ་རེད། དེ་ནས་གངས་ཆུ་རྫ་ཆུ་འབབ་ཆུ་ལ་སོགས་པ་རྣམ་པ་སྣ་ཚོགས་པོ་གི་ད་འདི་ཆུ་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་ད་གངས་ཆེན་མཛོད་ལྔ་ནས་མར་བབས་ཏེ་དེ་ལ་འདི་འབྲས་ལྗོངས་ཀྱི་ནུབ་རྒྱུད་ནས་མར་རྒྱ་གར་གྱི་འདི་བམ་པའི་མཛོད་དེ་ན་ཕར་བབས་ཏེ། འོ་ད་དེ་འདྲ་ཟིག་རེད་འདུག་ལེ་རེད། གངས་ཆེན་མཛོད་ལྔ་ཚོ་གི་དེ་སྤྱིར་བཏང་གི་དེ་ནས་ཕར་བལྟ་སྟེ་དེ་ལ་གངས་ཆེན་མཛོད་ལྔ་ཚོ་གི་དེ་འདྲ་ཟིག་རེད། དེ་ནས་རྗེས་ནས་ད་འདི་གངས་ཆེན་15ཚོ་དེ་འདྲ་ཟིག་ག་བྲིས་འོ་ལེ་རེད། ད་གངས་ཆེན་15ཡིན་གྱི་མ་རེད། ང་ཚོ་གངས་ཆེན་མཛོད་ལྔ་དེ་ག་ལེ་ག་ལེ་ད་ཡི་གེ་ནོར་བཟོ་གི་ར། དེ་འདྲ་འདྲ་ཟིག་རེད། འོ་ད་གང་ལྟར་ཕྱིན་སོང་ན་ཕར་ལྟ་དུས་དེ་ལ་གངས་རི་མཐོང་དུས་ཀྱི་དེ་གངས་ཆེན་མཛོད་ལྔ་ཚོ་ལེ་རེད། དེ་ནས་ད་མི་སི་ཊར་ཟླ་སྒྲོན་གྱི་དེ་འདི་སྐད་ཆ་དེ་འདྲ་མང་པོ་ཟིག་བཤད་ལེ་རེད། དེ་གང་ཡིན་ནའང་ད་འདི་ད་ཁོས་སྐད་ཆ་མང་པོ་ཟིག་གོ་མ་སོང་ཟེར་ལེ་རེད། སྤྱིར་བཏང་སྐད་ཆ་མང་པོ་བཤད་ཡོད་ལེ་རེད། མི་སི་ཊར་ཟླ་སྒྲོན་གྱི་རེད། དེ་གང་ཡིན་ནའང་ད་བང་སྒྲོན་གྱི་དེ་འདི་སྐད་ཆ་མང་པོ་མ་གོ་རེད། ད་ཁྱེད་ཚོ་མ་གོ་རེད་ཟེར་ན་ཁོས་དེ་འདི་བུ་མོ་པད་མ་ཆུང་ཆུང་དེ་འདི་བསམ་བློ་གཏོང་བ་བསྡད་བསྡད་ཟིག་དེ་ལ། དེ་ནས་དེའི་སྐབས་སུ་མི་སི་ཊར་ཟླ་སྒྲོན་གྱིས་ལྷག་བསམ་ཟོལ་མེད་དུ་གནས་བཤད་མཛད་པ་མཛད་ལེ་རེད། ད་མི་སི་ཊར་ཟླ་སྒྲོན་ཚོ་གི་དེ་གི་ནས་ད་གནས་བཤད་མཛད་དེ་མཛད་དེ་དེ་ལ་ལགས་སོ་ལགས་སོ་མཛད་དེ་ནས་ཁོས་གུས་པའི་ཚུལ་མཛད་དེ་མཛད་ལེ་ཡིན། འོན་ཀྱང་དེ་འདི་ད་བང་སྒྲོན་ཁོ་ལྟ་བུ་ཟེར་ན་བསམ་བློ་ཆི་རེད་ཟེར་ན། ད་བསམ་བློ་ཟེར་ལ་ཆི་ཁུག་འདུག་ཟེར་ན་ད་ད་ཟེར་དེ། བུ་མོ་པད་མ་གི་སྐད་ཆ་བཤད་ཡིན་ཟེར་ཏེ་གལ་ཏེ་ཁྱོད་ལ་དེ་འདི་སྟབས་མི་བདེ་བ་མེད་ན་དེ་ནས་ང་སློབ་གྲྭ་ནས་ཚེ་ཐག་མ་ཚད་བར་དུ་སྒུག་འདུག་རོགས་གྱིས་ཟེར་འདྲ། ད་དེ་རྒྱུན་ཆུང་མར་དེ་འདི་དེ་དྲན་མེད་དྲན་ད་རེད། དེ་ནི་ད་བུ་མོ་པད་མ་གི་ད་ཟེར་འགྲོ་རན་ཁ། ཁྱོད་ལ་སྟབས་མི་བདེ་གི་བས་ན་ང་སློབ་གྲྭ་དེ་ནས་ཐག་མ་ཚད་བར་དུ་ཁྱོད་སྒུག་རོགས་གྱིས་ཟེར་རེད། དེ་རྒྱུན་ཆུང་མར་དེ་འདི་རྣ་བ་གི་ནང་ནས་དྲན་མེད་དྲན་ད་དྲན་མེད་དྲན་ད་དྲན་མེད་དྲན་ད་དེ་འདྲ་རེད་འདུག་དེ་ནས་དེའི་སྐབས་སུ་ཁོ་རང་ཉིད་ཀྱིས་རང་ཉིད་ལེ་བདའ་བྱས་དེ་ནི་ཁུར་ཁུར་ཅི་ཟེར་ལེ་ཟེར་ན་དངོས་གནས་དྲང་གནས་ཁྱོད་སྤྲེལ་པ་ལྐུགས་པ་ཟིག་རེད། ད་ང་ཚོ་བང་སྒྲོན་ལྟ་བུ་ཟེར་ན་སྤྲེལ་པ་རེད། སྤྲེལ་ཡག་ཚོ་དེ་འདི་གི་དེ་འདྲ་ཉིད་ཟིག་རེད། ད་ཁྱོད་གཟར་བོ་ལྐུགས་པ་དེ་འདྲ་ཟིག་རེད་འདུག་དེ་ནས་ད་ཁྱོད་ཀྱི་སྐད་ཆ་ཆི་བཤད་ཤེས་ལེ་རེད་ཟེར་ན་ད་དངོས་གནས་དྲང་གནས་དུད་འགྲོ་སྤྲེལ་ལྟ་བུ་ཟིག་ལ་སྐད་ཆ་བཤད་ཤེས་ཀྱི་རེད་མ་གཏོགས་འགྲོ་བ་མྱི་ལ་ཁྱོད་ཀྱི་སྐད་ཆ་བཤད་ཤེས་ཀྱི་མ་རེད། ད་ད་ཟེར་དེ་ནས་ང་ཚོ་བུ་མོ་པད་མ་གི་ཁོ་ལ་དེ་འདི་ཁྱོད་སྟབས་མི་བདེ་གི་མེད་ན་མོ་སློབ་གྲྭ་ནས་མར་ཐག་མ་ཚད་ཀྱི་བར་དུ་སྒུག་འདུག་རོགས་གྱིས་བཟོ་དེ་དེ་དུས་དེ་འདི་ཁོ་ཁ་སྐྱག་པའི་ཆེད་སོང་ལེ་རེད། དེ་དུས་ཁོས་གི་དེ་འདི་ཏག་ཏག་པད་མ་ལན་རྒྱག་དགོས་ཀྱི་ཟིན་པ་ལ་བཟོ་གི་རེད་ལ་སྐད་ཆ་བཤད་དགོས་ཀྱི་ཡིན་པ་ལ་ད་ཁོས་བཤད་མ་ཐུབ་རེད། སྐབས་དེ་ཁོས་ཀྱི་འདི་ཆི་སྐད་ཆ་བཤད་དགོས་ཀྱི་རེད་ཟེར་ན། ད་སྤྱིར་བཏང་གི་དེ་འདི་བུ་མོ་པད་མ་ཁྱོད་ལྟ་བུ་དེ་ནི་ངེད་ཀྱི་སྒུག་འདུག་འདུག་དགོས་ན། བང་སྒྲོན་ཁོ་གི་དེ་ནི་མི་ཚེ་འདི་གི་ནང་ནས་བདེ་སྐྱིད་ཆེ་ཤོས་དེ་རེད། དངོས་གནས་དྲང་གནས་ཁྱོད་ལྟ་བུ་ཟིག་དགོས་ཀྱི་ལབ་ན་དེ་ངའི་ལུས་སྒུག་འདུག་འདུག་བཟོ་གི་ར། དེ་རེད་དེ་གང་ཡིན་ནའང་ད་ང་སྤྲེལ་པ་ཟིག་རེད། དེ་འདི་ད་ཆི་ཚད་ཀྱི་མེད་བཟོ་གི་ར་དེ་འདྲ་ཟིག་རེད། ཁྱོད་ལྟ་བུ་ཟིག་དེ་སྲས་མོ་གི་ཡ་འདི་འདྲ་ཟིག་དེ་ནི་ངེད་གཉིས་ལས་ཟིག་ག་ལ་ཡོད་ཟིག་དེ་འདྲ་ཀྱི་བཟོ་དགོས་ཀྱི་རེད། ལ་ནི་དེ་ནས་བང་སྒྲོན་ཁོ་ལྟ་བུ་ཟེར་ན་ད་ངེད་གཉིས་ཀྱི་བར་དུ་དེ་ནི་ལོ་15ཟིག་གི་ཁྱད་པར་གི་དེ་ཡིན་དེ་དེ་ལ་ད་ལོ་ཆེ་ཆུང་གི་ཁྱད་པར་རེད། དེ་ཡིན་དེ་དེ་ལ་ད་སྲས་མོ་གི་ཡ་ཁྱོད་ལྟ་བུ་ཟིག་གི་ང་ལ་ཅིག་ད་བཟའ་ཚེ་རུ་འདྲ་དེ་འདྲ་ཅིག་བྱས་ན་ཁྱོད་རང་ཉིད་ཀྱི་དེ་འདི་ཤ་འདྲེས་ཤེས་ཀྱི་མ་རེད་ནོ་ཟེར་དེ་ནི་དེ་འདྲ་ཅིག་སྐད་ཆ་ཟིག་བཤད་ཐུབ་དགོས་ལེ་རེད། ད་ཁོས་དེ་སྐད་ཆ་བཤད་མ་ཐུབ་པ་དེ་དངོས་གནས་དྲང་གནས་དེ་ནི་འགྱོད་པ་ལྡན་ནས་སྐྱེས་དེ་ནི་ད་མི་སི་ཊར་ཟླ་སྒྲོན་གི་དེ་འདི་ཆི་མི་དགོས་ཆི་བཤད་དེ་ན་གི་ཁོས་ཅིག་མ་དགོས་འུ་ཚོ་འདྲ་ཟིག་རེད་གི་དེ་ཟེར་ལེ་རེད། དེ་ནས་མར་འགྲོ་དུས་དེ་ལ་ད་རྡོ་རྗེ་གླིང་ནས་མར་དེ་ནས་ལེ་བར་11ཟིག་གི་ཐང་ཚང་ཐང་ཟིག་ན་ཐང་དུས་དེ་ལ་འདི་ཀ་གཤོང་ཚོ་གི་ད་དེ་སྡེ་བ་ཟིག་གི་ནང་དུ་ན་ཐང་འདུག་གི། དེ་ནས་དེ་སྐབས་སུ་དེ་རུའང་བུ་དང་བུ་མོ་གི་སློབ་གྲྭ་སྤུས་ལེགས་འགའ་ཡོད་པ་མི་སི་ཊར་ཟླ་སྒྲོན་གསུངས་པ་ཟེར་ལེ་རེད། ད་དེ་སྐབས་སུ་འདི་ཀ་གཤོང་ཚོ་གི་ས་ཆ་དེ་ན་ཡིན་ན་གོ། ད་ཅིག་བུ་གི་སློབ་གྲྭ་བུ་མོ་གི་སློབ་གྲྭ་དེ་ན་ཤིན་ཏུ་ནས་ཀྱང་སློབ་གྲྭ་ཡག་པོ་ཟིག་ཡོད་རེད་ཟེར་དེ་ནས། ད་ཟླ་སྒྲོན་གྱིས་ཁོ་ལ་དེ་འདྲ་ཅིག་བཤད་སོང་། དེ་ནས་དེ་སྐབས་སུ་ཁོས་གི་དེ་འདི་ལགས་སོ་ཟེར་དེ་འདི་མ་གཏོགས་ད་གཞན་པ་གང་ཡང་དེ་འདྲ་སྐད་ཆ་མ་བཤད་ཟེར། ད་ཁོས་ལགས་སོ་ལགས་སོ་ལགས་སོ་ཟེར་འདི་ཀྱི་མ་གཏོགས་ཅི་མེད་ལེ་རེད། ཡིན་ནའང་ད་གང་ལྟར་དེ་འདི་མི་སི་ཊར་ཟླ་སྒྲོན་གྱིས་ཁོ་ལ་ཅིག་བཤད་བཤད་འདི་ལ་རེད། དེ་བང་སྒྲོན་ཁོ་གི་དེ་འདི་རྣ་ཅོག་གི་ནང་ལ་ཐོས་རྒྱུ་དེ་ཅི་གི་ཟེར་ན། ད་ད་གཟོད་བུ་མོ་པད་མ་གིས་གལ་ཏེ་ཁྱོད་ལ་བཟོད་མི་བདེ་བའི་ཚོར་བ་མ་ཚད་ང་སློབ་གྲྭ་མ་ཐོན་གི་བར་དུ་སྒུག་རོགས་ཞེས་པ་གི་དེ་འདི་བྲག་ཆ་འདྲ་ཟིག་ད་ཁོ་རྣ་ཅོག་གི་ནང་དུ་གྲགས་འདུག་དེ་ཟེར་ལེ་རེད། དེ་ནས་དེ་སྐབས་སུ་ཁོང་ནི་ད་ཁོང་ཚོ་གི་མོ་ཊ་དེ་མར་ཅིག་འགྲོ་དུས་དེ་ལ་ད་ཤིན་ཏུ་ནས་ཀྱང་ཆར་པ་གྲངས་སུ་བབས་དེ་རེད་སོང་། དེ་ནས་དེ་སྐབས་སུ་མི་སི་ཊར་ཟླ་སྒྲོན་གྱིས་ཆི་ཟེར་ཟེར་ན། ད་འདི་རྡོ་རྗེ་གླིང་ཚོ་གི་དེ་ལ་དབྱར་ཁ་ཆར་པ་ཆེན་པོ་ཟིག་བབས་རྒྱུ། ད་ཟླ་བ་དྲུག་པ་བདུན་པ་བརྒྱད་པ་ཕལ་ཆེར་གི་ནང་དུ་ན། ད་ནང་ཉིན་མཚན་གི་དེ་འདི་དུས་དྲོ་དུ་ད་ཆར་པ་ཟིག་བབས་དུ་གི་མ་གཏོགས་པར་ཁྱེད་ཚོ་གི་གནམ་དྭངས་ཀྱི་མ་ཚད་རྩ་བ་ཉིད་ནས་མེད་ཟེར། ད་ང་ཚོ་ད་ལྟ་འདི་སྤང་མིག་གི་ས་ཆ་དེ་ཚོ་ཐམས་ཅད་ལ་དབྱར་ཁ་ཕལ་ཆེར་ད། ཁྱབ་པ་ཅན་གྱི་བ་འདི་ཅན་གྱི་ད་དེ་འདྲ་འདྲ་རེད། རེད། གལ་ཏེ་དེ་ནས་ནམ་མཁའ་འདྲ་དང་གནམ་དྭངས་དེ་འདྲ་རེད་ན། ད་ད་གཟོད་དེ་བུ་མོ་པད་མ་འདུག་འདི་ས་རྡོ་རྗེ་གླིང་གི་སློབ་གྲྭ་བ་དེ་ལ། ད་གནམ་དྭངས་ན་དེ་ཡོང་ཅིག་གུང་སེང་འདྲ་གཏོང་སློབ་གྲྭ་ཅིག་དགོན་པ་འདྲ་གཏོང་ལེན་གི་ལུགས་སྲོལ་ཡོད་རེད་ཟེར་དེ་ནི་དེ་འདྲ་ཅིག་ཟེར། ད་དེ་སྐབས་སུ་ཁོས་ཡིན་ན་གོ་ད་ལགས་སོ་ཟེར་དེ་ནི་མ་གཏོགས་ད་གཞན་པ་གང་ཡང་མ་ཟེར། དེ་ནས་དེ་ལྟར་མི་སི་ཊར་ཟླ་སྒྲོན་ནས་རྡོ་རྗེ་གླིང་གི་གནས་ཚུལ་སུན་ཕྱུང་དང་ང་ཡི་ཅི་གསུང་ཐོགས་མེད་ལ་མ་ལྟོས་ཟེར་ལེ་རེད་ད། དེའི་སྐབས་སུ་ད་མི་སི་ཊར་ཟླ་སྒྲོན་གྱི་སྟེང་ནས་རྡོ་རྗེ་གླིང་གི་ད་གནས་ཚུལ་ཆུང་ཆུང་བཤད་དེ་ཚེ་འདི་ལ་རེད། ད་ཁོའི་སྟེང་དུ་ད་གང་ལྟར་སྟེང་དུ་ཁྱི་རྫོང་འདི་སོ་གང་ལྟར་ཤེས་རབ་སྤྲང་མ་ཁྱི་མ་ཤེས་རེད་སྟེང་དུ་ལགས་སོ་ལགས་སོ་ལགས་སོ་ཟེར་དེ་ལ་མི་འདུག་ཤེས་རབ་སྤྲང་མ་དེ་ལ་ཁྱི་མ་ཉན་ད། གསང་ལ་ཡོངས་སུ་རྫོགས་པ་བུ་མོ་པད་མ་ལ་གཏོང་དེ་ནས་བསྡད་དེ་ལ་ཡིན། དེ་ནས་དེའི་སྐབས་སུ་ཁོང་དུ་བཀྲ་ཤིས་ཟམ་པ་རྫོགས་ཀྱི་ད་དེ་ན་ཟམ་པ་བཟོ་རེད། བཀྲ་ཤིས་བྲག་རྫོགས་ཀྱི་ཟམ་པ་ད་བཀྲ་ཤིས་བྲག་ཟམ་པ་རྫོགས་ཀྱི་བཟོ་རེད། དེ་ཟམ་ཁ་དེ་ལ་ཐང་དེ། དེ་ནས་མར་ཁོང་གཉིས་ལེ་བ་ཀྱག་ཀྱི་ཟེར་དེ་ཡར་མར་ཐོན་དེ་དེ་ལ་ད་ཕལ་ཆེར་ཉི་མ་ག་ལང་རིང་གི་ད་ཀ་ལིང་སྦོལ་ཐོན་དེ་དེ་ཟེར་ལ་རེད། ད་ཀ་ལིང་སྦོལ་ཐང་ཟེར་ལ་རེད། ད་ད་རེས་ཁུར་ཁྲི་དེ་ཚོ་ཐང་ཆེ་གི་ཕལ་ཆེར་ཀ་ལིང་སྦོལ་འོ་རྒྱུ་རེད། ངས་ཀ་ལིང་སྦོལ་དུ་སེམས་སྐད་ཅིག་ཙམ་མི་ཆོག་ཟེར་ལ་རེད། ད་དེ་སྐབས་སུ་དངོས་གནས་དྲང་གནས་ཁོ་ཀ་ལིང་སྦོལ་རྩ་བ་ཉིད་ནས་ད་འདུག་འདི་གི་མང་གི་ཟེར་སེམས་ཀྱི་ད་གང་ལྟར་དོན་དུ་ཆེ་སེམས་ནང་ནས་མ་བདེ་བདེ་འདྲ་རེད་འདུག་ད་གང་ལྟར་དོན་དུ་དུས་ཚོད་སྐར་ཆ་ཙམ་ཡོད་དེ་ནས་འདུག་འདོད་མེད་པ་ཟིག་རེད་སོང་། དེ་ནས་ད་ལྟ་ཉིད་དུ་ད་བོད་ཚོང་ཐང་མི་མེད་ལུང་སྟོང་། ད་སུ་སུ་ངས་རྫོགས་གི་ར་སྐྱ་ན་ཀ་ལིང་སྦོལ་རྫོགས་ཀྱི་དེ་ཚད་པ་ཁྱེད་ལེ་རེད། དེ་ཡིན་དུས་དེ་ལ་ད་བོད་ཚོང་ཐང་གི་ས་ཆ་ལ་ཐང་དེ་དེ་ལ་དངོས་གནས་དྲང་གནས་མ་ར་སྲིན་མོ་མ་འདྲ་བཟོ་ལེ་རེད། སྔན་ཆད་ང་ཚོ་གི་དེ་འདྲ་ཕ་ཡུལ་ནས་ད་འདི་ནས་ཡར་མྱི་རྒན་ཟིག་རྒད་པོ་ཟིག་ཡར་ར་བལྟས་ན་ད་རྒྱ་གར་ལ་རྒྱོ་སོང་ཟིག་ད་རྒྱ་གར་རྫོགས་ཀྱི་དེ་ཚད་པ་ཁྱེད་ལེ་རེད། དངོས་གནས་དྲང་གནས་ཁོ་འདི་འདྲའི་ཚོད་མ་ར་འདུག་འདི་དེ་དེ་ལ་ད་སྔན་ཆད་1950་ནང་ནང་རྒྱོ་སོང་ལེ་ན་ཁོ་འདི་འདུག་འདི་དེ་དེ་ལ་ད་ང་ཚོ་བོད་གི་ས་ཆ་འདི་རི་མགོ་དུ་སུ་ཐང་ཆེན་ལ་མ་ར་འཁྱག་འདྲ་འཁྱག་དེ་ནས་འཁྱག་དེ་ཉི་མའི་ཤོད་འདི་དེ་ལ་ཆུ་ཐིགས་པ་ཐིགས་པ་ཐིགས་པ་ཤེས་ནས་དངོས་གནས་དྲང་གནས་དེ་མ་ར། དེ་གཉིད་ལམ་ཉན་འདུག་ད་མ་ཚད་རྩ་བ་ཉིད་ནས་དེ་ཁྱེད་ཚོ་གི་བཟོད་མི་ཐུབ་རྒྱུ་འདྲ་དེ་འདྲ་ཟིག་ད་ཐོག་མར་བོད་ཡར་རྒྱ་གར་ཐང་དུ་དེ་འདྲ་འདྲ་འདུག་ཟེར། ད་དེ་ནང་བཞིན་དུ་དེ་ནས་ཁོ་ཡིན་ནང་ག་ད་ད་རེས་ཀ་ལིང་སྦོལ་ཐང་དུ་དེ་ལ་ད་རྒྱབ་ཀྱི་སུ་སུ་ནས་ཡོད་པ་བོད་ཡུལ་གི་ས་ཆ་དེ་ཁུལ་དེ་ནས་ཡིད་ངོ་ལ་དྲན་དེ་ནས་ད་འདུག་ཐབས་མེད་པ་དེ་འདྲ་ཟིག་རེད། ད་ལྟ་ཉིད་དུ་ད་སུ་སུ་ནས་ཡོད་པའི་བོད་ཀྱི་ས་ཆ་ལ་ཕར་ཐོན་སོང་ན་ཅི་མ་རུང་སྙམ་པའི་གི་བློ་སྐྱེས་སོང་དེ་ཟེར་ལེ། དེ་ནས་ལྷ་ས་ནས་ཀ་ལིང་སྦོལ་བར་གྱི་རྡ་ལ་དང་ཀ་ལིང་སྦོལ་ནས་གྲོ་མོ་བར་གྱི་རྡ་ལ་རྔུན་པ་ལས་ཟེར་ལེ་རེད། ད་ཁ་ཚོན་དེ་ནས་ལྷ་ས་ནས་ད་འདི་ཀ་ལིང་སྦོལ་བར་དུ་ཅ་ལག་ཅུང་ཟད་ཅུང་ཟད་སྐད་རྡོ་རྗེ་ལེ་རེད། དེ་གི་རྡ་ལ་དེ་བརྩེགས་ད་གླ་ཆ་སྒོར་མོ་རང་བཟོ་རེད། དེ་སྒོར་མོ་དེ་བཅད། དེ་ནས་ཁོས་ད་གཟོད་ཀ་ལིང་སྦོལ་ནས་འདི་བུ་མོ་པད་མ་ལ་གོས་ཟིག་ཉོ་འདི་ཟེར་ཀ་ལིང་སྦོལ་ནས་ཕར་གྲོ་མོ་ལ་ཡོང་། ཅ་ལག་སྐད་བཙལ་སོང་ལེ་རེད། ད་དེ་ཉིན་གྱི་གླ་ཆ་འདྲ་རག་དེ་དུས་ཚོད་ཐམས་ཅད་ཀྱི། དེ་ནས་ཁོས་བཙེམ་མ་ཀ་ར་རྫས་འདྲ་འབྲས་རྫས་འདྲ་ས་ནང་རྫས་འདྲ་ད་དུ་བ་རྫས་འདྲ་འདི་མུ་ཧྲི་རྫས་འདྲ་ད་འདྲ་འདྲ་ཨ་མ་འདྲ་ད་ལྷ་ས་ལ་མར་དེ་འདུ་བཙོན་གྱི་དུས་ཚོད་ཐམས་ཅད་ཉོས་དེ་ནས། ཉོས་དེ་ནས་ད་འཕྲལ་དུ་དེ་ནས་ཀ་ལིང་སྦོལ་ནས་ད་ཁོ་རྒྱོ་སོང་ལ་ཡིན་ཟེར། གང་ལྟར་དེ་འདུ་ཉི་མ་སྐྱེལ་ལ་གོ་འདོན་འདོད་ཀྱི་མང་གི་དེ་འདུ་རྒྱོ་སོང་ལ་ཡིན། དེ་ནས་མི་རིང་བར་སློབ་གྲྭ་རྒྱུགས་སྒོ་གི་སྐོར་གཟའ་འཁོར་རེ་ཡི་གེར་ལྷ་ས་འབྱོར་བ་དེ་ནང་སློབ་གྲྭ་གཞོན་གྱི་ཚད་ཟེར་ལེ་རེད། ད་དེའི་སྐབས་སུ་ཁོ་ལྷ་སར་ཚུར་ཐོན་སོང་ལེ་རེད། ལྷ་སར་ཐོན་དུས་དེ་ལ་ད་ཆེན་པོ་ཆུ་ཐུག་མ་དེ་གང་ལྟར་དེ་འདྲ་འདི་ཀ་ལིང་སྦོལ་ནས་མར་འདི་རྡོ་རྗེ་གླིང་ནས་མར་ད་སློབ་གྲྭ་གི་དེ་འདྲ་ཡི་གེ་མང་པོ་ཞིག་ད་སྤྱི་བཏང་གི་དེ་འདྲ་ལྷ་ས་གི་མྱི་གི་དེ་སློབ་གྲྭ་ནང་སྤྱི་བཏང་འོ་ལེ་ཡིན་ས་གི་འོ་དེ་དེ་ལ་དེ་ནས། ད་དེ་སློབ་གྲྭ་ཚང་གི་ཚོ་གི་ར་བུ་མོ་པད་མ་སློབ་གྲྭ་འདུག་འདུག་ས་དེ་ཚང་གི་ཡི་གེ་མང་པོ་ཞིག་མར་ད་འདི་ལྷ་སར་ཐོན་འདུག་ལྷ་སར་ཐོན་འདུག་དེ་ལ་ད་དེ་ནང་ལ་ལྟ་འདུག་དེ་ལ། ད་དེ་ཡི་གེ་དེ་གི་ནང་དུ་ལ་ད་གཞུང་ཡིག་ཡིན་ས་གི་གཙོ་ཆེ་ས་གཞུང་ལ་མར་ཡི་གེ་འདྲ་ཐོན་ལེ་ཡིན་ས་གི་དེ་གི་ནང་དུ་ན་ཅི་ཟེར་གི་ཟེར་ན། ད་བུ་མོ་པད་མ་གི་དེ་ནི་སློབ་སྦྱོང་རེད། ཀུན་སྤྱོད་རེད། ཡོངས་སུ་རྫོགས་པ་ཤིན་ཏུ་ནས་ཀྱང་ཡག་པོ་འདུག་ཟེར་དེ་ནི་ད་སློབ་གྲྭ་གཞུང་གི་དེ་འདྲའི་བྲིས་ཡོད་ཟེར། ད་ཡི་གེ་དེ་ལྷ་སར་ཐོན་འདུག་དེ་ཟེར་ལེ་རེད། ད་དེ་སྤྱི་བཏང་གི་དེ་འདི་ཁུར་འདི་སི་ཀི་ཡག་གི་དེ་ནི་ཁ་ནི་གོ་ལེ་ཡིན་གྱི་རེད། ད་སྤྱི་བཏང་གི་དེ་ནི་འདི་བོད་འགྲེལ་གི་ཡི་གེ་ཤེས་ལེ་མ་རེད། དེ་འདྲའི་འདྲ་རེད། དེ་ནས་ད་དངོས་གནས་དྲང་གནས་ཁོ་ནང་ཉིན་མཚན་ཅི་མང་གི་ཟེར་ཤུགས་ནས་ཀྱང་ད་བུ་མོ་པད་མ་དྲན་འདུག་ནི་དེ་འདྲ་རེད་འདུག་དེ་འདི་དེ་ལ་ད་ཟླ་བ་ལྔ་ཡར་མར་ཟེར་དེ་འདི་རེད་འདུག་དེ་ལ་བུ་མོ་པད་མ་གི་དེ་ནི་དབྱིན་ཡིག་གི་ཐོག་གི་ར་སྦྱོར་ཀློག་དང་། འབྱོར་བ་དེ་ནི་སློབ་གྲྭའི་གཞོན་གྱི་ཚེ་པད་མའི་སློབ་སྦྱོང་གི་བཟོ་རེད། ཟླ་བ་ལྔ་ཙམ་སོང་རྗེས་པད་མའི་ཡི་གེ་དབྱིན་ཡིག་གི་སྦྱོར་ཀློག་དང་། ཀློག་དུས་སོགས་ལ་ཐོགས་པ་མེད་ཅེས་འདུག་ཟེར་ལེ་རེད། ད་ཟླ་བ་ལྔ་ཡར་མར་ཟེར་གི་ཚང་དེ་ནི་ད་བུ་མོ་པད་མ་གི་དེ་ནི་དབྱིན་ཇིའི་ཡི་གེ་འདང་འདི་དེ་ལ་ད་དངོས་གནས་དྲང་གནས་དེ་ནི་དབྱིན་ཇིའི་ཡི་གེ་མར་འདོན་འདི་དེ་ལ་ཐོགས་མེད་ཀྱི་སྒོ་ནས་འདང་ཐོབ་པ་དེ་འདྲ་རེད་ཚང་ཟེར་དེ་ནི་དེ་ཡི་གེ་ནང་ལ་བྲིས་ཡོད་ཟེར། ཉིན་རེ་ཟ་སྐལ་ཐོན་མཁན་ཐོག་ལ་ཡང་དཀའ་བ་མ་མཆིས་ཞེས་ཁས་ཟེར་ལེ་རེད། ད་ཉིན་རེ་ཟ་སྐལ་ཐོན་མཁན་གི་ཐད་ལ་ཡང་ད་ཁྱེད་དཀའ་ལས་མང་གི་ཟེར་དེ་ནང་ལ་བྲིས་ཡོད་ཟེར། མ་གཞི་ད་དེ་གཞུང་ཡིག་རེད་ཀྱི་རེད་དོ། ཡིན་ནའང་ད་བུ་མོ་པད་མ་མི་རིགས་ཀྱི་དེ་ནང་ལ་ཡི་གེ་ཅིག་བྲིས་ཡོད་ལེ་ཟེར་གི། ད་དེ་གི་ནང་དུ་ན་སྤྱི་བཏང་གི་ད་མོ་གི་དེ་ནི་ཟ་སྐལ་ཐོན་མཁན་དུས་སུ་ཐམས་ཅད་ད་ཤེས་རབ་ཀྱི་དཀའ་མོ་མང་གི་དེ་ཡིན་དུས་དེ་ལ་ཟླ་བ་ལྔ་གི་རྗེས་ནས་མོ་གི་དེ་ནི་དབྱིན་ཇི་གི་སྐད་གོ་ཚང་བ་ཟེར་དེ་ནང་བྲིས་ཡོད་ཟེར། ད་ལྷག་པར་དུ་དེ་གི་ནང་དུ་ན་ད་ཁྱེད་དགེ་ཞུ་དགོས་སུ་མང་པོ་ཟེར་དེ་འདི་བུ་མོ་པད་མ་གི་བྲིས་ཡོད་འདུག་གསུངས། ཁྱེད་བྲིས་གི་ཟེར་ན། ད་མོའི་དོན་ནི་ཐོག་མར་དེ་ནི་དབྱིན་ཇི་ཡི་གེ་ཤེས་ཀྱི་དེ་ལ་ཅི་རེད་ཟེར་ན། ཡེས་རྫོགས་ཀྱི་དེ་དེ་ནོ་རྫོགས་ཀྱི་དེ་གཉིས་ཤེས་ཏེ། ད་མོའི་ཐོག་མར་དབྱིན་ཇི་ཡི་གེ་དེ་གཉིས་ཤེས་ཏེ། འོན་ཀྱང་དེ་ནི། ད་དེ་གཉིས་མ་གཏོགས་ཅང་མ་ཤེས་རེད། མ་ཤེས་དུས་དེ་ནས་གཞན་པ་ད་སློབ་གྲོགས་ནང་གི་དེ་ནས་བུ་མོ་པད་མ་ལ་ཁྱོད་མ་ཡིན་ཟེར་ཟེར་རེད། དེ་ཟེར་དུས་དེ་ལ་མོ་ཡེ་སི་ཟེར་ལ་ཡེ་སི། ཡེ་སི་ཟེར་ད་དེ་ཟེར་ལ་ཡེ་སི། ཡེ་སི་ཟེར་དུས་ད་རེད་ཟེར་མི་འདྲ་རེད། དེ་ནས་ནོ་ཟེར་དུས་ད་མ་རེད་ཟེར་མི་འདྲ་དེ་ཟེར་འདི་ལ་རེད། ད་ཐོག་མར་དེ་ཤེས་དུས་དེ་ལ་ད་ཁྱོད་མ་ཡིན་ཟེར་ཟེར་དུས་རེད་ཟེར་མི་འདྲ་ད་ང་ཚོས་དེ་ཟེར་འདི་ལ་རེད། ཡེ་སི་ཟེར་དེ་ཤེས་དུས་དེ་ལ་ཁྱོད་མ་ཡིན་ཟེར་ཟེར་དུས་ཡེ་སི་ཟེར་མོས་དེ་འདྲ་ཟེར་མྱོང་། དེ་ནས་ད་བུ་མོ་པད་མ་དེ་ནི་ལོ་དེ་ལོ་རེ་དང་པོ་ནང་དུ་བསྡད་དུས་ལོ་རེ་དང་པོ་ནང་གི་ད་མང་ཆེ་ཤོས་དེ་ལོ་ཟླ་ཡི་རྗེས་དེ་འདྲ་རྐྱང་རྐྱང་ཡིན་སོང་། ཡིན་དུས་དེ་ལ་ད་བུ་མོ་པད་མ་ཅན་པད་མ་དེ་ནི་ལོ་15རེད་ཚོ་ལ་རེད། ཡིན་དུས་དེ་ལ་ད་དེ་ནས་དེ་ན་དེ་ཆ་རྒྱུས་མེད་ཟེར་དེ་འདྲ་ཐང་དུས་དེ་ལ་ད་གཞན་པ་དེ་ནི་ཁྱིམ་བདག་འདྲ་དེ་འདྲ་ཐང་ལ་མ་ནས་དེ་སློབ་གྲྭ་ནང་ཐང་དུས་དེ་ལ་བུ་མོ་པད་མ་དགེ་རྒན་ཡིན་བསམ་གི་སོང་དེ་ནི་འདི་དེ་རྒན་ལགས་ཟེར་དེ་ནི་ད་མོ་ལ་དེ་འདྲ་ཟེར་འདུག་ཟེར། མོ་ཡི་ཁྱེད་ཚོ་ལ་ར་ཡོངས་རྫོགས་པ་གི་རྒན་ལགས་ཟེར་དེ་འདྲ་ཟེར་འདུག་ཟེར་དེ་ནི་ད་ཁྱེད་ཚོ་གུ་རུ་གི་དེ་ནི་དགེ་ཐང་གི་དེ་ནི་ཡི་གེ་ནང་དེ་འདྲ་བྲིས་ཡོད། དེ་ནས་གཞན་ཡང་ད། བུ་མོ་པད་མ་ལྟ་བུ་ཟེར་ན་དེ་སློབ་གྲྭ་དེ་གི་ནང་ནས་ད་འཛིན་གྲྭ་དེ་གི་ནང་ནས་རྫོགས་ར་འཛིན་གྲྭ་དེ་གི་ནང་ནས་གཟའ་རིང་ཤོས་དེ་མི་རེ་རེད་ཚར་དུས་དེ་ལ། དེ་ནས་སློབ་ཕྲུག་གཞན་པ་གི་འདི། ཧེ་ཁི་སི་ལེ་ཟེར་དེ་ནི་མོ་མ་ཡིན་དེ་འདྲ་ཟེར་བཏགས་སོང་ཟེར། ཧེ་ཁི་སི་ལེ་ཟེར་གྱི་དེ་དེ་ད། འདི་ཧྥ་རན་སི་སྔོན་ཆད་དེ་ནི་གུར་སི་རྒྱལ་ཁབ་ཟེར་གྱི་དེ་ཕྱི་རྒྱལ་གི་དེ་འདྲ་གི་དེ་གི་ལྷ་སྒྲུང་ཟེར་གི་ནང་དུ་ན། ད་ཤིན་ཏུ་ནས་ཀྱང་ལྷ་གཟའ་རིང་པོ་དེ་འདྲ་ཟེར་ཡར་མགོ་ནམ་མཁའ་ལ་ཐུག་དེ་ཟེར་སྤྲིན་ནི་ཡར་དེ་སྤྲིན་གི་གོས་གང་འདུག་དེ་འདྲ་ཟེར་མར་རྐང་པ་དེ་པུས་མོ་དེ་རྒྱ་མཚོ་གི་ཞབས་ལ་འོ་ཟེར་དེ་འདྲ་གི་དེ་ནི་ལྷ་ཆེན་པོ་མྱི་ཆེན་ཟེར་དེ་འདྲ་མྱི་ཆེན་ཟེར་དེ་འདྲ་ཟེར་འོ་ཟེར། ད་དེ་ང་ཚོ་གི་འཛམ་གླིང་གེ་སར་རྒྱལ་པོ་ཟེར་འདྲ་དགའ་ལྡན་པད་ནག་ཟེར་འདྲ། ད་ཅི་དེ་འདྲ་གི་ལྷ་སྒྲུང་གི་ནང་དུ་ན་ད་ཕ་ཁྱེད་མྱི་གཟའ་རིང་པོ་ཡོད་པ་ལྟ་བུ་དེ་འདྲ་སྒྲུང་གི་ནང་བྲིས་ཡོད་རེད་རེད། དེ་འདྲ་གི་ནང་ལ་ཧེ་ཁི་སི་ལེ་ཟེར་དེ་འདྲ་གི་ད་ཕྱི་རྒྱལ་གི་དེ་འདྲ་གི་ཅི་ལྷ་འདྲ་ཟེར་ཅི་དུ་པ་ཅི་གཟའ་རིང་པོ་དེ་འདྲ་བཟོ་ལེ་ཟེར། འོ་དེ་དེ་ལ་དེ་ནས་སློབ་ཕྲུག་ནང་གི་བུ་མོ་པད་མ་ལ་ད་ཧེ་ཁི་སི་ལེ་ཟེར་མ་ཡི་བཏགས་ཚང་ཟེར་ད་མོ་གཟའ་རིང་ཅིག་གི་ཉན་ན་ད་དེ་འདྲའི་ཅི་བྲིས་ཡོད། དེ་ནས་ད་འདི་སློབ་གྲྭ་དེ་ལོ་རེ་གི་ནང་དུ་ན་ད་གུང་སེང་ཚུགས་གི་རེད། ད་འདྲ་དགོན་པ་འདྲ་ཚུགས་གི་རེད། ཁྱེད་ཚོ་གུ་རུ་གི་དེ་འདི་སློབ་ཚན་བཞག་སློབ་ཚན་གཅིག་མ་གཏོགས་བཞག་རྒྱུ་མེད་ཟེར། སློབ་ཚན་གཅིག་མ་གཏོགས་བཞག་རྒྱུ་དེ་ག་ད་རྒན་བཞག་སོང་ཟེར། རྒན་འདི་སྤྱི་ཟླ་11པའི་ཚེས་པ་30ནས་དེ་ནས་སློབ་གྲྭ་དེ་ཚང་བཞག་འགྲོ་དུས་དེ་ལ་ཟླ་བ་གསུམ་པ་གི་ཚེས་པ་བརྩི་མ་རེད་པ། ད་ཟླ་བ་གསུམ་འཕྲལ་རེད་ག་ལ། ཟླ་བ་གསུམ་གི་བར་དུ་དེ་ནས་ད་སློབ་གྲྭ་དེ་ད་གང་ལྟར་དེ་འདྲ་ཚོ་སློབ་ཚན་བཞག་འགྲོ་སོང་ཟེར། འོ་ཡ། དེ་ནས་དེའི་སྐབས་སུ་ད་གང་ལྟར་ད་རིང་དེ་གི་ནང་དུ་ལ་བྲིས་ཡོད་ལེ་རེད། དེ་ཡི་གེ་དེ་གི་ནང་དུ་ལ་ད་སྤྱི་ཟླ་11པའི་ཚེས་པ་30ནས་ཟླ་བ་གསུམ་པ་གི་ཚེས་པ་བརྩི་མ་རེད་པ། དེ་ནས་སློབ་གྲྭ་དེ་ད་མེད་སོ་རེད་གི་ཟེར་དེ་འདྲའི་ད་དེ་ཡི་གེ་ནང་དེར་བྲིས་ཡོད་དེ་ལ། ད་དེ་ལོ་མ་རྒན་བོང་འདྲེ་ཁོ་ཅི་རེད་ཟེར་ན། ད་ཟླ་བ་11པ་གི་ཚེས་པ་30དེ་ལ་ཆེད་དུ་བཏབ་དེ་ནི་ད་བུ་མོ་པད་མ་ཡོང་ནས་སློབ་གྲྭ་གི་གུང་སེང་ཐོབ་འདུག་ལེ་རེད་དེ། ད་བུ་མོ་པད་མ་དེ་ཡི་ཆེད་དུ་རྒྱག་སོང་ཟེར། ཁུར་ད་ཡོད་ན་ཀ་ལི་པ་ལ་རྒྱག་སོང་ཟེར། ད་སྤྱི་བཏང་གི་དེ་འདྲ་ཡ་ཅོ་ལག་གི་སྐད་རྒྱག་ལེ་རེད། ད་ལ་རྫོགས་གི་ར་ད་ལ་དང་འདྲ་སྐད་དེ་ནི་ད་བུ་མོ་པད་མ་དེ་འདྲ་ཆེད་དུ་དེ་ཡི་ཁོ་རྒྱག་སོང་ལ་ཡིན། ཨ། འགྲོ་དུས་དེ་ལ་ད་གླང་གི་སྐད་ཚིག་ཀ་ལི་མང་པོ་རྒྱག་བ་རྒྱུ་རེད། ཡང་ལྷ་ས་ནས་ཕར་དེ་འདྲ་ཟླ་བ་ཕལ་ཆེར་དེ་ནས་ཉི་མ་20ནང་ཟེར་ལ་ཀ་ལི་བའུ་ཐང་དེ་རེད་ཚོད། ཀ་ལི་བའུ་ཐང་དེ་ཅི་རེད་དེ་གི་ཟེར་ན། ད་ད་གཟོད་མི་སི་ཊར་ཟླ་སྒྲོན་ཟེར་རྒྱུ་ཅིག་ཡོད་དེ་ལ་དེ་གི་ཅི་ཟེར་ཟེར་ན། བུ་མོ་པད་མ་ལ་འདི་དབྱིན་ཇི་གི་བུ་མོ་ཟིག་འཇུལ་ཟེར་རྒྱུ་ཟིག་ད་བུ་མོ་ཟིག་དེ་འདྲ་ངོ་ཤེས་དེ་ནི་དེ་འདྲ་གི་ད་ཁོ་གཉིས་གྲོགས་མོ་རེད་ཡ་དེ་རེད་གི། དེ་ནས་ཡིན་དུས་དེ་ལ། དེའི་འཇུལ་ཟེར་རྒྱུ་དེ་ད་དེ་ཀ་ལི་བའུ་གི་ས་ཆ་དེ་ནས་ད་ཀ་ལི་བའུ་ཡིན་ས་མ་རེད། ད་དེ་སྤྱི་བཏང་གི་དེ་འདི་ཕར་ཐག་རིང་པོ་ཟིག་ག་ལ་ཡིན་སོང་ན་ག་ཤེད་ཟེར། ད་དེ་བུ་མོ་འཇུལ་ཟེར་རྒྱུ་དེ་ཤིན་ཏུ་ནས་ཀྱི་དེ་འདྲ་དབྱིན་ཇི་གི་ཚུགས་པོ་ཚུགས་ཐག་ཆེན་པོ་ཟིག་གི་ཚང་གི་བུ་མོ་ཡིན་སོང་ཟིག་བུ་མོ་ཡིན་དུས་དེ་ལ་དེ་ནས་དེ་ཁོ་གཉིས་གྲོགས་མོ་རེད་འགྲོ་དུས་དེ་གི་ཁྲིད་སོང་ཟིག་ད་ཕོ་ན་ཁྱི་ནང་དུ་རྫོགས་གི་ར། ད་རྒན་དེ་འདི་ཟླ་བ་གསུམ་ལ་དགོན་པ་བ་དེ་དེ་གི་ཁྱི་ནང་ལ་ཁྲིད་སོང་ཟིག་ད་ཕ་དབྱིན་ཇི་ལ་ཁྲིད་སོང་ལ་ཡིན་ཟེར་དགོས་དེ་སློབ་གྲྭ་ལ་ཐོན་ནས། འཇུལ་འདི་ལོ་སློབ་གྲྭ་ཐོན་ནས་ཚུར་ལོག་དབྱིན་ཇི་འོ་མ་རེད་ཟེར་གི། དབྱིན་ཇི་ལ་ཁྲིད་སོང་མ་ཟེར་གི། ད་དེ་གང་གང་ན་གང་ལྟར་རྒྱ་གར་གང་ལ་ཡིན་སོང་ན་གང་ལྟར་དེ་འདི་དེ་ཁྱི་ནང་ལ་ཁྲིད་སོང་ལ་རེད་ཟེར། དེ་ནས་ད་གི་དེ་ལ་འགྲོ་ཚར་སོང་། དེ་ནས་འཇུལ་ཟེར་རྒྱུ་བུ་མོ་དེ་ཚུགས་པོ་ཚུགས་ཐག་ཆེན་པོ་ཚང་ཡིན་ལ་རེད། ད་ད་ལོ་དེ་ནས་སློབ་གྲྭ་སློབ་མཐར་ཕྱིན་ཚར་སོང་། སློབ་གྲྭ་ཐོན་དུ་སོང་ནོ། ད་དབྱིན་ཇི་གི་ཕོ་བསྡུ་པ་ཅི་ད་སློབ་གྲྭ་ཆེན་པོ་འདི་ཁོ་རེ་ཅི་ཟེར་རྒྱུ་དེ་འདྲ་སློབ་གྲྭ་ཆེན་པོ་བཟོ་སོང་ཟེར། དེ་སློབ་གྲྭ་ནང་ད་ལ་འགྲོ་དགོས་ལེ། ཡིན་དུས་དེ་ལ་དེ་ནས་དང་བླངས་འདྲ་ཡིན་ན། ད་འདི་ད་རིང་སྲས་མོ་གི་ཡ་ཀ་ལིང་ཀ་དབྱིན་ཇི་བུ་མོ་དེ་ནང་ལ་གུང་སེང་གཏོང་བ་ཨུ་ཚུགས་ཀྱིས་མཛད་ལེ་རེད། ད་དེའི་སྐབས་སུ་དེ་ནས་སོང་ནོ་ད་ང་ཚོ་འཇུལ་ཟེར་རྒྱུ་དེ་བུ་མོ་དེ་དབྱིན་ཇི་ལ་ཕར་འགྲོ་རན་ལེ་རེད། དེ་མི་རིགས་ཀྱི་གྲོགས་མོ་དེ་ད་པད་མ་རེད་དོ་ལེ་རེད། དེ་ཡིན་དུས་དེ་ལ་ད་ལོ་གུང་སེང་གི་སྐབས་སུ་ངེས་པར་དུ་ད་ཡིན་ན་མེད་ན་མོ་ཁྱོད་ནང་འགྲོ་དགོས་ཟེར། དེ་ནས་ད་ཁྱོད་ནང་ཁྲིད་སོང་ཟེར། འོ་ངོ་མ་བཅུག་དེ་དེ་ནས་ཁྱོད་ནང་ཁྲིད་སོང་། ཡིན་དུས་དེ་ལ་ད་བུ་མོ་པད་མ་དེ་འདྲ་ཀ་ལི་བའུ་ལ་མེད་ཟེར། ད་གང་ལྟར་དེ་ཁྱོད་ནང་དེ་རྒྱ་གར་ག་ལ་འོ་ཟེར་ན་དབྱིན་ཇི་ལ་ཕར་གི་ཁྱོད་སོང་འོ་ཟེར་མ། གང་ལྟར་བུ་མོ་པད་མ་དེ་ཚུགས་པོ་ཚུགས་ཐག་ཆེན་པོ་དེ་བུ་དེ་གྲོགས་མོ་དེ་གི་ཁྲིད་དེ་ནས་འགྲོ་ཚར་སོང་། འགྲོ་དུས་དེ་ལ་ད་དེའི་སྐབས་སུ་དེ་ནས་བོང་འདྲེ་ཁོའི་སྐད་ཆ་དེ་གོ་འདི་དེ་ལ་ད་དངོས་གནས་དྲང་གནས་དེ་འདྲ་སེམས་པ་ཐམས་ཅད་སྟོང་ལྷང་ལྷང་དུ་གྱུར། དེ་ནས་ཤིན་ཏུ་ནས་ཁྱོད་སེམས་སྡུག་ཆེན་པོ་རུ་སོང་བ་སོང་། ད་ཐེངས་ཀྱང་སེམས་ནང་གི་གཏིང་ན་པད་མར་རྒྱལ་ཁ་མ་བྱུང་བ་སེམས་སྡུག་ལས་མ་བཟོད་པར་བརྩིས་ཏེ་ནི་ད་ཁ་ཚང་སྔས་མ་འདྲ་ཡིན་ན་ན་ནིང་ད་ཕར་རྒྱག་འགྲོ་དུས་དེ་ལ་ད་བུ་མོ་པད་མ་ལ་ཁུར་གི་དེ་ནི་སེམས་ནང་གི་གཏིང་དེ་བརྗེད་མ་ཐུབ་རེད། བརྗེད་མ་ཐུབ་པ་མ་ཟད་དེ་ནི་ད་དུང་ཡིན་ནང་གི་ད་དངོས་གནས་དྲང་གནས་ཀྱི་དེ་ཚོ་སེམས་ནང་གི་སྐད་ཆ་དེ་བརྗེད་ཐུབ་མ་སོང་བསམ་པའི་སྒོ་ནས་ད་ཤིན་ཏུ་ནས་ཀྱང་ཁོ་ལ་དེ་ཚོ་སེམས་སྡུག་ཆེན་པོ་ཟིག་བྱུང་ཨ་ཟེར། དེ་ནས་དེའི་སྐབས་སུ། ད་གང་ལྟར་དེ་ཚོ་བུ་མོ་པད་མ་བསྡད་མེད་ལེ་རེད། ད་ཕར་འགྲོ་རྒྱུ་ཟིག་མ་གཏོགས་ཁྱི་མེད་ལེ་རེད། ད་ལྷ་ས་ལ་དེ་ཚོ་ཕར་ཅ་ལག་ཁྱི་ཉོ་དགོས་སོང་ན་ད་ང་ཚོ་བཙས་མ་ཀ་ར་ཟེར་འདྲ་ཉ་ཚེར་ཟེར་འདྲ་ཡར་མར་ཁྱེར་ར་ཉོ་དགོས་སོང་རེད། དུ་སོ་ཐམས་ཅད་ཡོངས་སུ་རྫོགས་པ་དཀའ་ལས་བབས་ནས་ཉོ་ཚར་ཏེ་དེ་ནས་ཕར་ལྷ་ས་ལ་ཕར་རྒྱག་འགྲོ་ཤི་ཚེ་དེ་ཚེ་དེ་དེ་ལ། ད་ནངས་སྔ་རྒྱག་འགྲོ་ཤི་ཚེ་དེ་དེ་རིང་མ་ནངས་ཚེ། ད་དེ། གྲི་ཏོག་ས་ད་གང་ལ་ཡིན་སོང་ན་དེ་ན་དེ་མི་སི་ཏྲ་ཟླ་སྒྲིལ་ཚོགས་ཀྱི་དེ་ཚང་ལ་སྤྱི་བཏང་གི་དེ་ན་འདི་ས་དེ་ལ་ཡིན་ལེ་རེད། དེ་ལ་འདུག་འདི་དུ་ཁོ་ནངས་ཚེ་གྲི་གི་རྒྱལ་ལ་ཉིན་འདི་དུ་དེ་ལ། དེ་ཚང་མི་སི་ཏྲ་ཟླ་སྒྲིལ་ཚོགས་ཀྱི་དེ་ཚོ་དེ་ཁྱོད་ཚུ་པོ་ཟེར་ལེ་རེད། དེ་ཚང་གི་གཡོག་མོ་ཟིག་ད་ཁོ་ང་ས་མཐོང་འདུག་གི། དེ་ནས་གཡོག་མོ་དེ་གི་ཁོ་ལ་ཆི་ཟེར་ཟེར་ན་ཁྱོད་ག་ནས་ཡིན་ཟེར་ཏེ་ཁོ་ལ་དེ་དྲིས་ཚང་། དྲིས་ཏེ་དེ་ལ། འདི་ཁོ་གི་རྫས་དེ་ནི་སྲས་མོ་སྐུ་ཞབས་ད་སྲས་མོ་སྐུ་ཞབས་པད་མ་ཟེར་ལེ་རེད། བུ་མོ་པད་མ་ད་བུ་མོ་པད་མ་ཁོ་ཚང་གི་ཤེས་འདི་ལེ་རེད། ཁོ་ཚང་གི་སློབ་གྲྭ་བཞག་སོང་ལེ་རེད། འདི་མི་སི་ཏྲ་ཟླ་སྒྲིལ་ཚང་། དེ་ཚང་གི་གཡོག་མོ་ཟེར་གི། ད་དེ་འདྲ་དྲིས་འདི་དེ་ལ་ཁོ་འདི་སྲས་མོ་སྐུ་ཞབས་ཚང་གི་ད་འདི་གཟིམ་ཁང་གི་བྲིས་པ་ཡིན་ཟེར། ད་བྲིས་ཡག་ཚེ་དེ་གི་དེ་འདྲ་ཡིན་ཟེར། ད་ལ་ཟ་གི་ཁོ་དེ་ཟེར་ལེ། རྫོ་དེ་དེ་ལ་དེ་ནས་ཁྱོད་མ་ཡིན་ག་རེ་རྫོ་ལ་ཡིན་དེ་ཟེར་ཚང་ཟེར། དེ་ནས་མ་ཡིན་འབྲི་རྒྱུ་རྫོ་ལ་ཡིན་ཟེར་ཁོས་དེ་ཟེར་ལ་ཡིན། དེ་ནས་དེ་མ་ཡིན་པ་གི་ད་མ་ཡིན་དེ་མིན་ཨེ་ཡོད་ཟེར་དེ་ཟེར་ཚང་དེ་ཁོ་གི་དེ་ནས་མ་ཡིན་བོང་འདྲེ་རྫོ་ལ་ཡིན་ཟེར་ཁོས་དེ་རྫོས་དེ་དེ་ལ། དེ་ནས་དེ་སྐབས་སུ་བུ་མོ་དེ་ད་ད་རེས་ཀྱི་གཡོག་མོ་དེ་མི་སི་ཏྲ་ཟླ་སྒྲིལ་ཚང་གི་གཡོག་མོ་དེ་ཁོ་གི་མདུན་ལ་ཡར་གོམ་པ་གང་སྤོས་དེ་ནས་ཆི་ཟེར་ཟེར་ན། དེ་ནས་ཁ་ཚང་སྔས་མ་སྲས་མོ་སྐུ་ཞབས་འདི་ཀ་ལི་ཀ་ཏ་ནས་ཕར་འགྲོ། ཀ་ལི་ཀ་ཏ་རྫོ་གི་དེ་ལ་ད་ཀ་ལི་བབས་ནས་ཀ་ལི་ཀ་ཏ་རྫོ་གི་དེ་ལ་འགྲོ་ཟེར། ཀ་ལི་ཀ་ཏ་རྫོ་གི་དེ་རྒྱ་གར་གི་ས་ཆ་ད་དེ་ལ་འོ་སོ་ཟེར། དེ་ལ་ཕར་འགྲོ་རན་ཁ། ཁྱེད་དུ་འདི་ལ་དེ་འདི་ཁྱོད་ཐུ་ཡི་ཐང་ཚང་ཟེར། ཁྱོད་འདི་ལ་ཨང་གི་ལྟ་ཡི་ད་ཁྱེད་དུ་དེ་ནས་འདི་རྡོ་རྗེ་གླིང་སློབ་གྲྭ་ནས་ཟེར། ད་ད་རིང་གི་དེ། མི་སི་ཏྲ་ཟླ་སྒྲིལ་ཚོགས་ཀྱི་དེ་ཚང་ལ་ད་ཁྱོད་ནང་ལ་ཁྱེད་དུ་ཚོད་ཐོང་ཚང་ཟེར། ཐོང་འདི་དེ་ལ་དེ་ནས། ད་དེའི་སྐབས་སུ། འདི་ཁྱོད་འདི་ལ་ད་ཐོང་ཐུབ་མེད་ལེ་རེད། དེ་དུས་ད་གོང་གི་བུ་མོ་པད་མ་ཡོད་ནི་སློབ་གྲྭ་སློབ་མཚམས་བཞག་ཚར་ལེ་ལེ་ཚེ་ཐོང་ཟེར། ད་དེ་དུས་ང་ཚོ་བོང་འདྲེ་ཐང་མེད་ཟེར། ཐོང་མེད་དུས་དེ་ལ་ད་བུ་མོ་པད་མ་ཁྱེད་དུ་དེ་ནས་བོང་འདྲེ་ཨང་གི་ལྟ་ཡི་རྒྱའོ་ཟེར། དེ་ནས་ཁྱོད་མེད་ལེ་ཧ་གོ་འདི་དེ་ལ་ཤིན་ཏུ་ནས་ཁྱོད་མི་རུ་ག་སེམས་སྡུག་འདི་གི། སེམས་སྡུག་འདི་དེ་ལ་ད་འདི་ན་དེ་ནས་ཡི་གེ་ཟིག་བྲིས་ཡོང་གི། འདི་ཡི་གེ་དེ་དེ་འདི་ཁྱོད་ལ་བལྟས་ཤོག་ཟེར་ཟེར། དེ་ནས་གཡོག་མོ་དེ་གི་རི་ནང་ནས་ཡི་གེ་ཟིག་བྲིས་དེ་འདྲ་ཟིག་བྲིས་ཡོད་ཟེར། ད་ཁོ་ལ་བལྟས་ཚང་། ད་བོང་འདྲེ་གི་ཡི་གེ་ཤེས་ལ་མ་རེད། ད་ཤིན་ཏུ་ནས་ཁྱོད་དཀའ་མོ་ཟིག་རེད་ཙ་ལེ། དེ་ནས་དེའི་སྐབས་སུ་ད་ཁོ་དངོས་གནས་དྲང་གནས་དགའ་ནས་ཉན་གི། ད་གང་ལྟར་རྐང་པ་གི་མ་རེད། དེ་འདི་ས་ལ་བཙུགས་ལས་མི་དགོས་སུ་དེ་འདྲ་ཟིག་རེད་ཚང་ཟེར་ལེ་རེད། རྩི་ཕྲུག་ལ་རྡོ་འཕངས་པ་ལྟར་བཅོམ་པ་ལས་མ་སོས་ཟེར་ལེ་རེད། དངོས་གནས་འགུལ་གྱི་མེད་པ་རེད། དེ་ནི་དེ་འདྲས་ཀྱི་རེད་ཚང་། དེ་ནས་དེ་རེ་རེ་ནི་ད་ཁོས་དེ་འདི་ཚུར་རྒྱབ་སོང་མོ། ད་ཁྱི་ནོར་གྱི་ལོག་ཚོ་ཁྱེད་མེད་ལེ་རེད། ཚུར་དེ་འདི་སྒོ་ལོག་འོ་ས་དེ་ན་རྒྱབ་ས་ད་ཡི་གེ་གི་ཁ་ཚིག་དེ་ནི་སྐད་ཏི་ལེ་ཡིན། ད་འདི་དེ་ལ་ད་ཡི་གེ་ཤིན་ཏུ་ནས་ཁྱོད་ཡར་དེ་འདི་ཡིག་འབྲུ་ཡི་གེ་ཧྲིལ་པོ་རྫོགས་ཀ་ར་བོད་ཡིག་གི་ཡི་གེ་ད་ཆེན་པོ་ཆེན་པོ་དེ་འདྲ་ཡིག་འབྲུ་ཆེན་པོ་ཆེན་པོ་དེ་འདྲ་བྲིས་ཀྱི་འདུག་དེ་བྲིས་ཀྱི་ད་ད་ཁོས་དེ་འདི་ཡི་གེ་སྐད་མ་དེ་འདི་ཧ་མ་གོ་རེད། དངོས་གནས་དྲང་གནས་ཀྱི་དེ་འདི་མ་གོ་ད་ད་གང་ལྟར་དེ་འདི་ཁོས་ཀྱི་ཡོང་ནི་ཡོང་འདི་ཀྱེ་ལྟ་ཐོང་ཚེ་ཀྱེ་ལྟ་ཐོང་ཚེ་དེ་ལས་ཡིན་འདི་གོ་ཡིན་ནའང་ད་ཡི་གེ་གི་ནང་དེ་ཁྱེད་ཟེར་ཡོད་སྲིད་འདི་སུ་ཟེར་གི་ཧ་མ་གོ་རེད། ད་གཞན་པ་ཟེར་ལ་བསྟན་གོ་མ་ཕེ་རེད། ད་གཞན་པ་དུ་སུ་ཐང་ཀྱི་ད་གང་ལྟར་སྟོན་དེ་གོ་ཁྱེད་མེད་ལེ་རེད། ད་ཁོས་ཀྱི་དེ་འདི་བསྟན་པ་མ་ཕེ་དེ་འདྲ་ཅིག་བསྡད་དེ་ལ་ཡིན། དེ་ནས་དེ་ནང་ལ་ད་དེ་ནང་མ་ནང་ཚིག་གཉིས་དེ་དེ་ལ་ད་ཡི་གེ་དེ་རི་ནང་ལ་ཚིག་སྐྱབས་དེ་ནི་ད་བུ་མོ་པད་མ་རེ་རེ་བཞིན་དུ་དེ་ནི་གཉིས་ཀ་ལ་ཤག་དེ་ནི་རྫོགས་གི་ར། ད་ནང་དེ་ལ་གང་ལྟར་དེ་འདི་དེ་ཡི་གེ་དེ་ལག་པ་ནང་ལ་བཟུང་ཡང་དེ་འདི་ཀ་འགའ་རེ་ཚུར་སོང་དེ་ནི་ཡང་ངོས་རེ་རེ་དེ་ད་ཡི་གེ་ནི་ཤེས་ནི་ཅི་ཤེས་ལེ་མ་ཡང་ནང་ཚིག་ཡར་རྒྱབ་སོང་། དངོས་གནས་དྲང་གནས་ནང་དེ་ལ་རྙེད་སེམས་མ་དེས། དེ་ནས་ད་གང་ལྟར་དེ་ནང་ང་མ་ཕར་ཀ་ལི་བབས་ནི་ཕར་ལྷ་ས་ལ་ཕར་རྒྱག་འགྲོ་ལེ་རེད། ད་ལྷ་ས་ལ་ཕར་འགྲོ་ད་ད་ལམ་ཁ་དེ་ཡི་གེ་དེ་སྐྱོན་སྐྱོན་སྐྱེ་དེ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 ་ད་འདི་ལ་རེད་མ་གཏོགས་པར་ད་གང་ལྟར་དེ་འདི་ཡི་གེ་གི་ནང་དོན་ཅི་ཙི་ཅི་ཙི་ཡོད་ཤེས་ལ། དེ་ནས་ད་དེ་ནས་ཕར་ཁོང་ཚོ་ཆུ་ནང་རྒྱ་ཚལ་ལོ་ལེ་རེད། རྒྱ་ཚལ་ཐང་དེ་སེ། རྒྱ་ཚལ་ཐང་དེ་དེ་ལ་འདི། ད་འདི་རྒྱ་ཚལ་ཆུ་ནང་ཉི་མ་སྐྱེལ་དེ་ལས་སེ་ད་དེ་རང་མ་ནང་ཚད་དེ་འདྲ་ཟླ་བ་གི་འོ་འདི་དེ་ཉིན་ཁག་དེ་དེ་འདྲ་བཙན་འདི་དེ་ལ། ད་ཨ་མ་དེ་ནི་ཡང་ཚིག་དེ་ནི་ད་ངའི་བུ་གི་ཡི་གེ་ཤེས་དེ་གི་ཟེར། ད་དངོས་གནས་དྲང་གནས་གི་དེ་འདི། བུ་གི་ཡི་གེ་འདང་འདི་སྐུ་དེ་སོང་ཟེར་གི། བུ་གི་ཅི་ཡི་གེ་འདང་གང་ལྟར་དེ་པད་མ་གི་ཡི་གེ་དེ་ལ་ལྟ་འདི་ལ། དེ་ནས་དེ་སྐབས་སུ། ཨ་མ་གི་ཅི་ཟེར་ཟེར་ན། ད་ཁྱོད་འདང་འདི་གི་དེ་ཡི་གེ་དེ་ཚོ་གི་ར། ཕར་དེ་འདི་སྐད་ཆེན་པོ་གི་སྒོ་ནས་སྐད་འདང་གི་ན་ཆུ་སྒྲ་གླུ་སྒྲ་དེ་ཚོ་ཐམས་ཅད་གི་གོ་སོང་ན་གི་ད་ཡི་གེ་ཚོ་གི་དེ་འདང་འདི་དེ་ནས་ད་ཡི་གེ་འདང་འདི་དེ་ནས་ཆུ་སྒྲ་གླུ་སྒྲ་གི་ད་དེ་ཁྱོད་དང་གླང་འོ་སོགས་གི་གོ་འགྲོ་དེ་གི་དེ་འདྲ་ཕན་ཡོན་ཆེན་པོ་ཡོད་རེད་ཟེར། ད་ཨ་མས་གི་དེ་འདྲ་གི་ཟེར་ཙང་། དེ་ནས་ད་ཨ་མས་ཁུར་གི་དེ་ནས་ཡི་གེ་ཤེས་གི་སོང་དེ་སོང་དེ་ལ་རེད། ད་ཨ་མས་གི་ཡི་གེ་ཤེས་མར་ཁྱོད་ཚང་དེ་ལ་ཡི་གེ་ཤེས་ཁིས་ག་ལ་བ་དེ་དེ་ནས་མྱི་སྡུག་ཁེར་མ་མེད་དེ་ལ་རེད། མེད་དེ་དེ་ལ་དེ་ནས་དེ་སྐབས་སུ་ཨ་མ་གི་ད་ཁོ་ཡི་གེ་དེ་ད་ད་རེས་གི་བུ་མོ་པད་མ་གི་བསྟན་གྱི་ཡི་གེ་དེ་ལ་འཛག་བཙལ་དེ་ནས་འདི་ཁྱེད་འདྲི་ཚུལ་འདོང་གི་རེད། འདི་ཁྱེད་འདྲི་ཚུལ་འདོང་གི་རེད་ཟེར་ཁོ་རེ་རེ་ག་དེ་ཀྱེ་བཟོ་དུས་ཁོས་ཆི་ཟེར་ལེ་ཟེར་ན་ད་ཁོས་ཆི་ཤེས་ལ་མ་རེད། མ་ཤེས་དེ་ད་ཁོས་དེ་འདི་ད་ཡི་གེ་ཤེས་འདུག་བལྟས་དགོས་ལེ་རེད། ད་འདི་དེ་འདི་བླ་མ་ལ་སྐྱབས་སུ་མཆི་བ་བཟོ་ལེ་རེད་ཟེར་དེ་ཟེར་ལེ། ཡང་ཨ་མ་གི་དེ་འདི་ཡིག་འབྲུ་གཉིས་པ་ལ་འཛག་བཙལ་དེ་ནི་འདི་ཆི་བཟོ་ལེ་རེད་དེ་ཟེར་དེ་འདི་སངས་རྒྱས་ལ་སྐྱབས་སུ་མཆིའོ་བཟོ་ལེ་རེད། ཡིག་འབྲུ་གསུམ་པ་ལ་ཆོས་ལ་སྐྱབས་སུ་མཆིའོ། ཡིག་འབྲུ་བཞི་བ་ གསོལ་བ་ལ་དགེ་འདུན་ལ་སྐྱབས་སུ་མཆིའོ། དེ་ནས་ཡིག་ཕྲེང་ལྔ་པ་མན་ཆད་ཡོངས་སུ་རྫོགས་པ་ལ་ཡི་དམ་རྒྱལ་བ་དཀྱིལ་འཁོར་གྱི་ལྷ་ཚོགས་འཁོར་དང་བཅས་པ་ལ་སྐྱབས་སུ་མཆིའོ་ཟེར་དེ་ནས་མདངས་དེ་འདྲ་བྱས་དེ་ནས། ད་ཁོས་གི་དེ་ནི། ཁྲག་འདི་ང་ཡི་སྐེ་ཁྲི་འབག་གི་ནང་དུ་ཚུར་བརྡབ། ང་ཡི། ད་དེའི་སྐབས་སུ་ཨ་མ་གི་ཆི་ཟེར་ཟེར་ན། དངོས་གནས་དྲང་གནས་ཀྱི་ད་ལྟ་ངའི་བུ་འདི་གི་ཡི་གེ་འདང་ཤེས་པ་མ་ཟད་ཡི་གེ་ཤིན་ཏུ་ནས་ཀྱང་མགྱོགས་པོ་འདང་ཤེས་གི་ཟེར་རེད་གི་ཟེར། ད་ཨ་མ་གི་ག་ལེ་ག་ལེ་ཁྱིམ་མཚེས་ཀྱི་ཨ་མ་དེ་ད་ཁུར་གི་གྲོགས་པོ་ལྷོ་འདྲེ་ཟེར་བ་དེ་ལ་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་མཛད་དེ་ནི་བ། ད་ཁོང་ཚོ་གི་བུ་གི་དེ་ནི་ཡི་གེ་འདང་ཤེས་པ་མ་ཟད་ཡི་གེ་དེ་ནི་མགྱོགས་པོ་འདང་ཤེས་ཟེར་རེད་གི་ཟེར། དེ་ནི་ཨ་མས་དེ་ནི་ད་ཅི། ང་ཚོ་གི་དེ་ནི་བུ་ལ་བསྟོད་པ་བྱེད་བྱེད་ཀྱི་སྐད་ཆ་དེ་འདྲ་ཅིག་བཤད་ཡར་མར་འགྲོ་འདུག། དེ་ནས་ལྷ་སར་ཐོན་དེ་ཟེར། ཡར་ལྷ་སར་ཐོན་ཚར་དུས་ད་ཡི་གེ་ཡོང་ནི་ཡོང་དུ་སྐྱེ་ལ་ཡོང་ནི་ཡོང་དུ་ཁུག་དེ་དེ་འདྲ་བྱེད་དུ། ད་ཡིན་ན་ཡང་ད་དེ་ཁྱི་ནང་དེ་འདུ་ཡི་གེ་འདང་མེད་པའི་རེད། སྲིད་ཀི་སྒྲིག་གི་ཡི་གེ་ཧ་གོ་འདི་ལ་རེད། ད་ད་རེས་ཀྱི་ཡི་གེ་དེ་ཧ་གོ་སོང་ན་ཡག་པོ་རེད་ལ་མ་རེད། ད་གང་ལྟར་དེ་ནོར་ཆ་རྫས་ཡོད་ཤེས་མ་རེད། དེ་འདུ་བུ་མོ་པད་མ་ཀུན་བཟང་ཡིན་ལ་རེད། ད་སྲིད་ཀི་སྒྲིག་རེད་པས་ལ་མ་རེད། མེད་པོས་དེ་དེ་ནས་ཁོ་ཐ་ཚོང་ནང་ལ་ཕར་ཇ་ཁང་ནང་ལ་སོང་དེ་ན་ད་ཡི་གེ་དེ་དེ་འདུ་ལ་ཅི་འདང་ཨ་ཤེས་དེ་ཁོ་རེད། དེ་འདུ་ཁ་ཚིག་དེ་ཚིག་དེ་ལ་ཡང་། ཟེར་དེ་དེ་ལ་དེ་ནས་དེ་སྐབས་སུ་ད་འདི་ཨ་ཅེ་མཚོ་རྒྱལ་བ་དེ་ལ་ད་དེ་སྲིད་ཀི་རྒྱག་གི་དེ་སྲིད་མོ། འདི་བཙུན་མོ་དེ་གི་དེ་ནས་ཨ་ཅེ་མཚོ་རྒྱལ་གི། ད་ཁོ་དེ་འདི་འདི་དངོས་གནས་དྲང་གནས་ཁྱོད་ཡི་གེ་ཤེས་འདི་སྐད་ད་ཨེ་ད་ཁྱོད་ཡི་གེ་ཤེས་ལེགས་དེ་འདི་ཙ་ག་ཡན་གི་ཟེར་དེ་ནི་ཁོ་ལ་ཤ་ད་མར་ཇ་ཁང་ནང་ལ་ཤ་བཏོན་འདི་དེ་ལ་ཤ་བཏོན་པ་ཡན་དེ་ཟེར་འདུག། དེ་ནས་ཉི་མ་སྐྱེལ་ལ། བྲག་རིས་སུ། ཡང་ཉི་མ་སྐྱེལ་ལ་ད་ཁུར་ག་ལ་དེ་དོ་ལ་ནི་གང་ཁྱེར་ང་ཚོ་ཨ་ཅེ་མཚོ་རྒྱལ་ཁོ་ངི་ཟ་ལ་དེ་འདི་ཤ་ཟིག་ཡན་དེ་ནི་ཐང་ཚང་། ཐང་འདི་དེ་ལ་དེ་ནས་དེ་སྐབས་སུ་ཨ་ཅེ་མཚོ་རྒྱལ་གི་ཡི་གེ་ཤེས་ལེ་མ་རེད། ད་ད་གཟོད་གཡོག་མོ་ཚང་གི་བུ་མོ་ཟེར་སྲིད་ཀི་ཡོད་དེ་ཡི་གེ་ཤེས་ལེ་རེད། ཨ་ཅེ་མཚོ་རྒྱལ་གི་ཡི་གེ་མི་ཤེས་ཚར་དུ་ཉིན་མཚན་དེ་ནས་ཁོས་ཡི་གེ་འདང་འདི་ཟེར་ལ་ཨ་ཅེ་མཚོ་རྒྱལ་ཐང་འདི་ནས་ཆི་ཟེར་ཟེར་ན། སྲིད་ཀི་སྒྲིག་གི་དེ་ནས་དཔེ་ཆ་ཡི་གེ་འདང་འདི་དེ་ལ་དེ་ཡི་གེ་གི་ད་རྩེ་རིང་པོ་མ་དེ་ཡོངས་སུ་རྫོགས་པ་ཁོང་རུ་ཕར་བལྟས་འདུག་ཟེར་ཟེར། ད་ང་ཚོ་གི་དེ་ནས་ཡི་གེ་བོད་ཡིག་དེ་བོད་ཡིག་གི་འདི་རྩེ་འདྲ་དེ་ཡོངས་སུ་རྫོགས་པ་ཞལ་ཚུར་བལྟས་འདུག་རེད། ད་ང་ཚོ་ཡི་གེ་འདང་འདི་ང་རུ་གཉིས་ང་རུ་དེ་ནས་ཡི་གེ་འདང་ཁི་དེ་ལ་ཚུར་བལྟས་འདུག་ལ་རེད། ད་ཡི་གེ་གི་མོ་རུ་ད་ན་ང་ཚོ་ཀ་ཟེར་ན་མོ་ཀ་གི་སྣེ་མོ་དེ་དང་ག་ཟེར་ན་ག་གི་སྣེ་མོ། ན་ཟེར་ན་ན་གི་སྣེ་མོ། ང་ཚོ་བོད་ཡིག་ཟེར་ན་མོ་ཡོངས་སུ་རྫོགས་པ་ལ་རྩེ་འདྲ་ཆུང་ཆུང་མོ་ཞལ་ཚུར་རེད་འདུག་རེད། ཞལ་ཡོངས་སུ་རྫོགས་པ་ཡི་གེ་འདང་ཁི་དེ་ལ་ཚུར་བལྟས་འདུག་ལ་རེད། དེ་ཡིན་དུས་དེ་ལ་སྲིད་ཀི་སྒྲིག་གི་ཡི་གེ་འདང་འདི་དེ་རྩེ་ཡོངས་སུ་རྫོགས་པ་དེ་སྲིད་ཀི་སྒྲིག་ཁུར་ཕར་བལྟས་འདུག། དེ་ནས་ཁྱོད་ཡི་གེ་འདང་འདི་དེ་ལ་དེ་ད་ལྟ་ང་ཚོ་རྩེ་རིང་པོ་མ་དེ་ཡོངས་སུ་རྫོགས་པ་ཨ་ཅེ་མཚོ་རྒྱལ་ཁོ་ལ་ཚུར་བལྟས་འདུག། ཁོ་ལ་མོ་ལ་ཚུར་བལྟས་འདུག། དེ་ཆི་རེད་ཟེར་དེ་ཟེར་སོང་། རྫོགས་དེ་དེ་ལ་ད་གཟོད་ཁོ་གི་དེ་འདི་ཡི་གེ་དེ་མགོ་ཡིག་རྒྱུ་དོ་ལས་ཧ་གོ་ཚར་ཟེར། ད་གཟོད་ཁོ་གི་དེ་འདི་ཡི་གེ་མགོ་མཇུག་རྩ་བ་ཉིད་ནས་མ་ཤེས་རེད། ད་ཁུར་གི་དེ་འདི་ཡི་གེ་འདང་འདི་སོགས་ཀ་ཚོ་བལྟས་བལྟས་དེ་ལས་རེད། ངོ་མ་བཙལ་དེ་ཁུར་གི་མགོ་མཇུག་རྒྱུ་བལྟས་འདུག་ཟེར། ད་ཁོས་ད་གཟོད་དེ་ནས་མགོ་མཇུག་རྒྱུ་དོ་ལས་ཁོས་ཧ་གོ་ཚར་དེ་ཟེར་ལ། ད་དེ་རེད། ད་དེ་འདྲ་ཡིན་ན་ང་ཚོ་གི་ག་རེ་ཟེར་ན་འདི་ལེའུ་འདི་ཤེས་ཚར་ར། ལེའུ་གསུམ་པ་དེ་ཤེས་སོང་ནི་རེད།